བཀྲ་ཤིས་བདེ་ལེགས། ང་ཨི་ཊ་ལི་བོད་རིགས་ཚོགས་པའི་ཚོགས་གཙོ་ཡིན། ང་ད་རིང་བརྙན་ཐུང་འདི་བཟོ་ཡས་འདི་དོན་དག་གལ་ཆེན་པོ་ཅིག་ཡིན་རོ། ཁ་སང་ད་ལྟ་ཨ་རི་ལ་བཞུགས་མཁན་ཐུབ་བསྟན་ཐོགས་མེད་ལགས་ཁོ་རང་གི་བརྙན་ཐུང་ཅིག་ངས་འདུག་སེ་བལྟས་པ་ཡིན་རོ། བརྙན་ཐུང་འདི་ནང་དོན་འདི་དྲང་བདེན་མེད་པ་ཅིག་ངས་ཀྱིས་འདུག་སེ་བྱས་ནས་མཐོང་བྱུང་རོ། འདི་ཡིན་དུས་ད་གནས་ཚུལ་གསལ་པོ་བཟོས་དེ་ནི་གལ་ཆེན་པོ་ཅིག་རེད་ཤག་བསམ་སོང་། ག་ཅི་ན་ན་ང་ས་གནས་འདི་གི་འགན་ཅིག་འཁུར་མཁན་ཡིན་དུས་ནི་ཡང་མི་མང་ཚོ་གི་དངོས་གནས་ད་དེ་ག་འདྲས་ཅིག་ཡིན་ན་མི་མང་ཚོ་གི་ཡང་དགོངས་ཚུལ་གནས་མ་གསལ་བ་མ་རེད་བ། གསལ་བཤད་མ་བྱས་ན་འདི་གི་ངས་ཀྱི་ད་རིང་གསལ་བཤད་ཞུ་ཡས་དེ་ཡང་ཐུབ་ཐུབ་མེད། ཁྱོད་རང་ལ་མ་དགའ་བ་དང་དེ་འདྲའི་རྩ་བ་ནས་མེད། ངས་ཁྱོད་རང་ངོ་ཤེས་ཀྱི་མེད། ཡིན་ནའི་གི་གནས་ཚུལ་ད་མིན་པ་དེ་དྲང་བདེན་མིན་པ་དེ་ང་རང་ཚོ་ས་གནས་ཀྱི་ཐོག་ལ་བྱུང་བཞག་དུས་དེའི་འགན་དེ་ང་ལ་ཡོད་ཙང་ང་ད་རིང་དུ་གསལ་བཤད་ཅིག་ཞུ་འདོད་བྱུང་སོང་ཞུ་ཡིན་རོ། ད་ང་ཚོའི་ཨི་ཊ་ལི་གི་ས་གནས་ལ་ཡོད་རོ། ས་གནས་རྒྱལ་ས་མི་ལ་ནོ་ལ་ནི་དེའི་ནང་ལ་ནི་ཆོས་ཚོགས་ད་ལྟ་ཁྲོམ་ཐོག་རིན་པོ་ཆེ་ལགས་ཀྱི་ཆོས་ཚོགས་དགེ་འཕེལ་གླིང་ལ་ཡོད་ཅིག་ཡོད། འོ་འདི་ལ་ཨ་ནི་ད་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མཆོག་དུ་ཕེབས་པ་རེད་རོ། ཁ་སང་འདི་ཕེབས་པའི་སྐབས་ལ་ཨ་ནི་ད་ད་ལྟ་ཐུབ་བསྟན་ཐོགས་མེད་ལགས་ཀྱིས་ད་རིན་པོ་ཆེ་ལ་ཨ་ནི་གཡོལ་བའི་གི་གནས་ཚུལ་འགྲོ་འདུག་བཤད་འདུག་བ། ད་འདི་ཏག་ཏག་ཞིག་འདི་མ་རེད། དྲང་པོ་མ་རེད་ཞུ་ཡས་ཡིན། ཁྱེད་རང་གསུང་རྒྱུ་དེ་ཚོ་ག་ཅི་ན་ན་མི་མང་ཚོ་གིས་མཁྱེན་དགོས་རོ། གནས་ཚུལ་འདི་དྲང་པོ་ཡིན་མེད་དེ་འདི་ང་ཚོས་ཤེས་ཀྱི་རོ། དྲང་པོ་སུ་ཡིན་མེད་དེ། འོ་འདི་གསལ་བཤད་ཞུ་ཡས་ཆེད་དུ་ད་རིང་ང་དེ་བཅར་ཡིན། རིན་པོ་ཆེ་མཆོག་འདི་ཉིན་མོ་དེ་ལ་བཞུགས་མ་ཐུབ་ཡས་འདི་ཨི་ཊ་ལི་གི་གྲོང་ཁྱེར་ད་ལྟ་སོན་དུ་རིའོ་ལ་ས་ཆ་རེད། དེ་ལ་ཆོས་ཚོགས་གསར་བ་ཅིག་དབུ་འབྱེད་གནང་ཡས་ཀྱི་འཆར་གཞི་འདི་སྔོན་མ་ནས་བཀོད་བཞག་ཡོད་རེད། ད་ཏོག་དབྱིབས་ནད་གཞིའི་རྐྱེན་གྱིས་འདུག་བྱས་ནས་ཆོག་མཆན་མ་རག་ནས་བསྡད་དུས་ད་ཁ་སང་ཨི་ཊ་ལི་གཞུང་གི་ཁྲིམས་འདི་བརྗེ་པོ་ཐེབས་དུས་ནི་འདུག་བྱས་ནས་ཐོབ་རྒྱ་འོ་རྒྱ་ལ་ཆོག་མཆན་འདི་འདུག་རག་ཤག་ཁོ་རང་ཚོ་ལ། འདི་དུས་ཚོད་འདི་སྲིད་སྐྱོང་ཕེབས་པ་དང་སྐབས་དུ་ཏག་ཏག་རྒྱག་ཤག་ད་འདི་ཕར་འགྱངས་ན་མ་འགྲིག་ཡས་ཅིག་ཆགས་ཀྱི་འདུག་རིན་པོ་ཆེ་ལ་ཁོ་རང་ལ་ནི་སྐུ་མགྲོན་མང་པོ་ཅིག་འདུག་དགེ་ཕྲུག་མང་པོ་ཅིག་ཕེབས་དང་འདྲ་བྱེད་དུས་ཨ་ནི་ད་འདི་དུས་ཚོད་འདི་ཏག་ཏག་ཅིག་མ་བསྡད་རྐྱེན་གྱིས་རིན་པོ་ཆེ་ཁོ་རང་ནས་བློ་ཕམ་གནང་བྱས་སྲིད་སྐྱོང་མཆོག་ལ་ཨ་ནི་དགོངས་སེལ་ཞུ་རོགས་གྱིས་ང་ལ་གསུངས་སོང་ར། ཨ་ནི་ངེད་ཀྱིས་སྲིད་སྐྱོང་མཆོག་ལ་ཞུས་ཡིན་ར། སྲིད་སྐྱོང་མཆོག་གིས་ཐུགས་ཁག་མེད་གསུངས་སོང་ར། ཨ་ནི་སྲིད་སྐྱོང་མཆོག་གིས་ད་དུང་རིན་པོ་ཆེ་མཆོག་ང་ཚོའི་ས་གནས་ཀྱི་བོད་རིགས་ཚོགས་པའི་ད་བོད་མི་ཚང་མ་ལ་བཀའ་དྲིན་ཆེན་པོ་རེད་ཤག་ཨ་ནི་འདི་ཆོས་ཚོགས་འདི་ནི་ལ་ཨ་ནི་རིན་པོ་ཆེ་ད་ཚང་མ་ལ་ཐུགས་རྗེ་ཆེ་ཞུ་རོགས་གྱིས། སྲིད་སྐྱོང་མཆོག་གིས་གསུངས་སོང་ར། ཁ་སང་ཨ་ནི་ངེད་ཀྱིས་རིན་པོ་ཆེ་ལ་ཁ་པར་བརྒྱབ་ནས་ཞུ་རྒྱུ་བྱུང་ར། འོ་འདི་ལ་ཡིན་ར། ད་གཉིས་པ་དེ་ལ་ཐུབ་བསྟན་ཐོགས་མེད་ལགས་ཁྱེད་རང་གིས་ཐབ་ཚང་སྒོ་ལྕགས་བརྒྱབ་ཤག་ལབ་འདུག་ད་འདི་བདེན་པ་མ་རེད་ཞུ་ཡིན། ག་ཅི་ལབ་ན། ཐབ་ཚང་ཚོགས་ཁང་ཆ་ཚང་ཅིག་ད་ང་ཚོ་ལ་གཡར་ཡོད། ཆོས་ཚོགས་ཀྱི་རིན་པོ་ཆེ་གིས་གཡར་གནང་ཡོད་རེད། ང་ཚོའི་གི་ད་ད་རིང་གཅིག་པུ་མ་རེད། སྔོན་མ་ནས་ལོ་མང་པོ་ཅིག་ད་ཆོས་ཚོགས་ཁོ་རང་ཚོ་གི་ངོས་ནས་ང་ཚོ་ལ་གཡར་གྱི་ཡོད། ག་རེ་ཡིན་ནའི་དཔེ་བཀའ་དྲིན་ཆེན་པོ་རེད། ད་ང་ཚོའི་ཆེད་དུ་ལ་ཆོས་ཚོགས་འདི་ཚོ་ཆོས་ཚོགས་ཁག་ཚང་མ་དཔེ་ང་ཚོའི་ཆེད་དུ་བཀའ་དྲིན་ཆེན་པོ་ཡིན་ར། དམིགས་བསལ་གྱི་ད་ལྟ་དགེ་འཕེལ་གླིང་ཆོས་ཚོགས་ལ་ང་ཚོ་ད་ལོ་རྟག་པར་འཛོམས་འཛོམས་ཏག་ཏག་ག་རེ་ཡིན་ནའི་བྱེད་དགོས་ཡོད་ན། ཁོ་རང་ཚོར་བཀའ་དྲིན་ཆེན་པོ་ཡིན། དངོས་གནས་ཁོ་རང་རྟག་པར་ཞིག་གཡར་ཤར་ཤར་ད་དངུལ་ཁྱོན་ནས་ལེན་གྱི་ཡོད་མ་རེད་ང་ཚོ་ལ། འོ་དེ་འདྲ་རེད། ད་འདི་རྣམ་པ་ཚོས་མཁྱེན་དགོས་ར། ཨ་ནི་ཁྱེད་རང་ཁ་སང་བཤད་རྒྱུ་འདི་དངོས་གནས་ཁོ་རང་བདེན་པ་མ་རེད་ཞུ་ཡིན་ར། ཁྱེད་རང་གིས་གསུང་རྒྱུ་འདི་ཚོ། དངོས་གནས་ཨ་ནི་ཁྱེད་རང་ལ་སུས་ཀྱིས་ལན་སྤྲད་པ་ཡིན་ནའི་རོ། ལན་སྤྲད་མཁན་མི་དེ་མི་ཡག་ག་ཅིག་མ་རེད་ཤག་ཞུ་ཡིན་རོ། ག་ལབ་ན་མི་དེ་མི་མང་དམ་སྲི་བཏང་མཁན་ཅིག་རེད་ཤག་ད་དེ། འོ་དེ་མི་དེ་ཨ་ནི་ཁྱེད་རང་ དངོས་གནས་ཁོ་རང་ང་ཚོའི་གི་ཆོས་ཚོགས་ཀྱི་ཁྲོམ་མདོ་རིན་པོ་ཆེ་ལ་འདུག་བྱས་ནས་ད་ག་རེ་ལབ་དགོས་རེད་ད། རིན་པོ་ཆེ་ལ་སྐྱོན་བརྗོད་གནང་བ་དེ་ལ་ཡོད་རེད་བ། ང་ཚོའི་ས་གནས་ཨི་ཊ་ལི་བོད་མི་ཚང་མས་བློ་ཕམ་ཆེན་པོ་ཞུ་གནང་གི་འདུག་ཚང་མས་ཀྱི། ཨོ། ད་འདིའི་རིགས་འདི་མ་འོངས་པ་ཁྱོད་རང་གི་གནས་ཚུལ་གསལ་པོ་འདི་འདྲའི་ཡག་པོ་མ་བྱུང་བ་ཡིན་ན། བཀྲག་མེད་དང་འདི་འདྲའི་ལ་འབྲེལ་བ་མ་གནང་རོགས་གྱིས། རེ་སྐུལ་ཞུ་ཡ་ཡིན་རོ། ཨོ་འདིའི་རིགས་མ་བཀྲམ་རོགས་གྱིས། རེ་སྐུལ་ཞུ་ཡ་ཡིན་དངོས་གནས་ཁོ་རང་། གནས་ཚུལ་འདི་ཚོ་གསལ་པོ་ཧ་གོ་ཚང་མ་བྱས་ན་ཨ་ནི་གཞི་ནས་ཁྱེད་རང་བཀྲམ་པ་ཡིན་ནའི་མི་སོ་སོ་རང་དབང་རེད་རོ། བཀྲམ་ཆོག་གི་ཡོད་ར་ག་རེ་ཡིན་ནའི། ཡིན་ནའི་གི་མིན་པ་ལ་རེད་ལབ་ཡ་དེའི་རིགས་འདི་ཡང་ཏག་ཏག་ཅིག་འདི་ཡོད་མ་རེད་བསམ་གྱི་འདུག་ར། འདི་ང་རང་བསམ་ཚུལ་ཡིན། ཡིན་ནའི་ཁྱེད་རང་ལ་ང་ཚོའི་ས་གནས་ཀྱི་བོད་རིགས་སྤུན་ཟླ་ཚང་མའི་ཚབ་ཞུས་བྱས་རེ་སྐུལ་ཞུ་གི་ཡོད་ར། དེ་འདྲའི་ཁྱོན་ནས་མ་གནང་རོགས་བྱེད་ལབ་ནི་ར། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།